སྐལ་བཟང་དོན་གྲུབ་ནི་རྫོགས་ཆེན་གྲོང་རྡལ་གྱི་བུད་མེད་དགེ་རྒན་ཞིག་རེད། དུས་རྒྱུན་དུ་ཁོས་ནངས་སྔ་ལངས་དང་དགོང་ཕྱི་ཉལ་བྱས་ནས་སློབ་མ་རྣམས་ལ་དད་མོས་སྐོར་གྱི་སློབ་ཁྲིད་བྱེད་པ་རེད། རྒན་འདི་སྨན་རེད། དེ་སྨན་རེད། སྨན་ཅི་རེད་འདི། དེ་འཁྲུ་བཤལ་ལྡན་པ་ཟེར་གྱི་རེད། འཁྲུ་བཤལ་ལྡན་པ། འཁྲུ་བཤལ་ལྡན་པ། འཁྲུ་བཤལ་ལྡན་པ་ཨ་ཡིན། གཙོ་བོ་ཅི་ལ་ཕན་ནི་རེད་འདི། འདི་གཙོ་ཆེ་བ་དེ་མཁྲིས་པ་གི་ནད་གི་གཙོ་ཆེ་བ་དེ་དེ་ཕན་ནི་རེད། ཁྱོད་རང་ལས་ཟེར་ཡིན། ང་རང་ལས་ཟེར། འདི་ནང་སྨན་སྣ་ཅི་འདྲ་ཅི་འདྲ་ཟིན་གི་རེད། སྨན་སྣ་དེ་བདུན་འདྲ་མ་ཟིན་ནི་རེད་ད། བདུན་ཨེ་ཡིན། གཙོ་ཆེ་བ་དེ་ད་ཏིག་ཏ་གི་རིགས་འདྲ་དང་དེ་འགྲོ་གཉིས་སེ་ཏོག་གི་འདི་འདྲའི་གི་རིགས་འདྲ་དེ་ཆོ་གཙོ་ཆེ་བ་དེ་མཁྲིས་པའི་གི་ཕྱོགས་གི་སྨན་འདྲ་དེ་འདྲ་ཡིན་ནི་རེད། ད་ཁྱོད་རང་གི་སྨན་ལས་དུས་དང་པོ་ད་དཔེ་ཆ་ནང་དཔེར་ན་རྒྱུད་བཞི་འདྲ་དེ་ནང་ལྟ་དེ་ཉིད་ལས་དགོས་ལ་རེད་དོ། གཙོ་ཆེ་བ་དེ་ད་ཅིག་ཆི་ཟེར་དགོས། འུ་གི་གསོ་བ་རིག་པ་ཟེར་ད་སོ་གཞུང་མ་ར་ཅིག་ཁྲ་ཡོང་གི་དེ་དོ། ལྷག་པར་དུ་སྨན་བཟོ་རྒྱུ་འདྲ་དང་འདི་ནས་ད་སོ་མཐོ་བ་བརྒྱུད་པའི་ཕྱག་ལས་ཟེར་གྱི་ཡོད་ར། གཞན་པ་ཞུ་གཞན་པ་ཅིག་ཡོད་ར་རེད། དགེ་རྒན་གི་ས་ཉིན་མ་ར་གི་གཙོ་ཆེ་བ་དེ་དགེ་རྒན་གི་ལག་པ་དངོས་སུ་ལས་དང་འདི་འདྲ་འདི་འདྲ་ལས་དགོས་ནི་རེད་ཟེར་དོ། ད་མཐོང་རྒྱུ་གི་མིག་གི་གཙོ་བོ་ལྟ་ནས་གི་ལས་དགོས་ནི་ཅང་མོ་འདི་འདྲ་རེད། ད་ལྟ་རེད། ཁྱེད་ནང་ཚེ་ལ་འདི་ང་ཚོ་གི་གསོ་རིག་སྐོར་ལ་སྦྱོང་ཟིན། ངས་སྦྱོང་འདི་ད་སོ་2001གི་ལོ་ད་ཕལ་ཆེར་གི་འགོ་བཙུགས་ནས་གི་དེ་ཉིད་སྦྱོང་ཡོང་ཟེར། 2001གི་ལོ། 2001གི་ལོ་ནས། སྦྱོང་ས་ག་ན་རེད། སྦྱོང་ས་དེ་དེང་སང་གི་ཀན་སུའུ་ཞིང་ཆེན་གི་ད་སོ་བླ་རུང་བཀྲ་ཤིས་འཁྱིལ་ཟེར་ཡ་བླ་རུང་དགོན་པ། བླ་རུང་། དེ་སོ་ལ་གྲྭ་ཚོགས་དྲུག་འདྲ་ཟིག་ཡོད་ན་གྲྭ་ཚོགས་དྲུག་གི་ནང་ནས་སྨན་པ་གྲྭ་ཚོགས་ཟེར་ཟིག་ཡོད་ར། འོ་དེ་གི་ནང་གི་གཙོ་ཆེ་བ་དེ་གི་དགེ་ཚིག་གི་འདི་ཉིད་ད་སྦྱོང་ཡོང་ཟེར་རེད། ལོ་ཅི་ཚད་སྦྱོང་ཟེར། ལོ་དགུ་འདྲ་མ་སྦྱོང་ཟེར། ལོ་དགུ། ལོ་དགུ། ལོ་དགུ་གི་རིང་ག་དེ་ལ་སྨན་རྐྱང་རྐྱང་མ་རེད། ད་ཅིག་འུ་ཆོ་བོད་གི་སུམ་རྟགས་དག་སོགས་རེད། སྙན་ངག་རེད། དེ་འཕྲོ་ཉིད་ལོ་རྒྱུས། དེ་ཉིད་འུ་ཆོ་རྩིས་གི་སྐོར་དེ་རེད། སྒྲ་རིག་པ་རེད། རེད་རེད། དེ་འཕྲོ་ཉིད་གི་ད་ཅིག་ང་རང་འདྲ་བྱས་ན་ད་ལྟ་ལས་ཀ་གི་གཙོ་འདྲ་བྱས་ན་སྨན་གི་ལས་ཀ་འདི་རེད་ནི་རེད། གསོ་རིག་སྐོར། གསོ་རིག་སྐོར་དེ། གསོ་རིག་སྐོར་དེ་གཙོ་ཆེ་བ་དེ་སྨན་པ་གྲྭ་ཚང་གི་དེ་རེད། དེ་ནས་ལྷ་ས་སྨན་རྩིས་ཁང་ནས་མར་ར་ཕེབས་ནས་གི་དགེ་རྒན་གི་ཡོངས་ཚོགས་ཟེར་གྱི་དེ་ས་ནས་གོ་སྒྲིག་ཡིད་དུ་རྒྱ་མཚོ་སེམས་གཏིང་འདྲ་དང་འདི་རེད་སྐོར་དུ་གཙོ་ཆེ་བ་དེ་སྐུ་གི་དེ་ནས་བྱུང་ད། འོ་དེ་འདྲ་རེད་རེད། ད་ལོ་དགུ་ནང་ལ་ཁྱོད་རང་ལ་ད་རྒྱས་པ་དཀའ་བའི་གི་དོན་དག་འདྲ་ཡིན་མིན་ན་དཀའ་ངལ་འདྲ་ཅི་འདྲ་འཕྲད་ཞུ། དེ་ནས་ད་གཙོ་ཆེ་བ་ད་སྨན་སྦྱོང་རྒྱུ་འདྲ་བྱས་ན་ད་སོ་གི་སློབ་གྲྭ་གི་སྦྱོང་ཐིག་གི་འདྲ་འདི་འདྲ་མ་རེད། སྔོན་མ་གི་ཀིར་ཀི་སྲོལ་རྒྱུན་གི་སྦྱོང་སྟངས་ངོ་མའི་ངོ་མ་དེ་རེད། ད་ལོ་གཅིག་རེ་ལ་རྒྱུད་བཞི་ཚར་གཅིག་རེ་ཁྲིད་ཆོག་རེད། དེ་འདྲའི་ད་སོ་ལོ་གསུམ་གི་ནང་རྒྱུད་བཞི་ཚར་གསུམ་རེ་ཁྲིད་ཚིག་ན། དེ་འདྲའི་གི་གསུམ་རེ་གསུམ་རེ་ཁྲིད་ཚིག་ནི་རེད། དེ་ནས་དགེ་རྒན་གི་ཁ་སང་གི་སྨན་ལྟ་བ་ནི་རེད། སྨན་པ་དེ་སྨན་བཟོ་བ་ནི་ར། དེ་འདྲའི་ད་སོ་ཁོ་དབྱར་ཁ་དགུན་ཁ་རི་མགོ་ཡར་ར་ཁྲིད་འགྲོ། སྨན་འདྲ་དེ་འདྲའི་སྔོ་སྨན་འདྲ་དེ་འདྲའི་དེ་འཐུ། དེ་དང་མཉམ་དུ་འདིའི་སྨན་དེ་འདི་རེད། འདིའི་སྨན་དེ་འདི་རེད་ཟེར་དངོས་སུ་ཀིར་ཀི་ཁོ་སོང་རི་མགོ་ཡར་ར་ཕེབས་ནས་གི་ང་ཆོ་ལ་ངོ་སྤྲོད་འདྲ་དེ་འདྲ་བཟོ་རེད། ཨོ་རེད་རེད། ད་དེ་འདྲའི་གི་བཟོ་དེ་སོ་ཉི་མ་གཅིག་རེའི་ནང་ང་ཆོ་ལ་ངོ་སྤྲོད་བཟོ་དུས་ད་སོ་བཟོ་ཐེངས་རེ་རེ་ལ་བེད་མེད་གི་ད་སོ་འདིའི་སྨན་རྩྭ་རྐྱང་རྐྱང་དེ་ལ་300་400་དེ་འདྲའི་ངོ་སྤྲོད་བཟོ་གི་རེད། ད་དེ་འདྲ་གི་ལོ་དགུ་སློབ་སྦྱོང་བྱས་ཚར་དུས་ད་སློབ་མཐར་ཕྱིན་དུས་ཁྱོད་རང་གི་ད་ཁ་བྱང་དེ་ཅི་འདྲ་འདྲ་ཅི་རེད། སྤྱིར་བཏང་གི་ང་རང་གི་དགའ་ཕྱོགས་འདྲ་བྱས་ན་ད་འཇིག་ཅིག་རང་གི་བསམ་ཚུལ་ཡིན་ན་འདྲ་དགའ་ཕྱོགས་འདྲ་ཚོ་གཙོ་ཆེ་བ་དེ་འོ་དང་པོ་དེ་དགེ་རྒན་རེད། དེ་འདྲའི་ད་སོ་འཇིག་རྟེན་ནས་ཆེས་གི་མི་ཚེ་ཡིན་ན་ཅིག་གཟི་བརྗིད་ལྡན་པའི་གི་བྱ་བ་དེ་དགེ་རྒན་གི་བྱ་བ་རེད་བསམ་ངས་ནམ་ཡིན་ན་དེ་དྲན་ནི་རེད། རེད་རེད། དེའི་ཨང་གཉིས་པ་དེ་ཅི་བཟོ་ནི་རེད་ཟེར་ན་ཅིག་སྨན་པ་དེ་རེད་དྲན་ནི་རེད། ད་སྨན་པ་དེ་དེ་གི་ཅི་བཟོ་ནི་རེད་ཟེར་ན་མི་ལ་ཚེ་སྲོག་སྤྲད་དགོས་ནི་དེ་འདྲ་ཟིག་རེད། དེ་འདྲའི་ད་སོ་དགེ་རྒན་དེ་ཁོ་སློབ་གསོ་སྤྲད་ནི་ཟིག་རེད། མི་ཚེ་ན་སོ་ཚེ་སྲོག་དེ་དང་སློབ་གསོ་དེ་གཉིས་ཀ་ཧ་ལས་ཟིག་གི་གནད་ཆེ་བ་དེ་ཆེས་རྩ་བ་གི་ཅིག་དེ་འདྲའི་ད་སོ་ང་ལས་ཀ་ལ་གི་ཆེས་དགའ་བ་དེ་དེ་རེད། དེ་ནས་ད་ད་ལྟ་གི་ང་ཚོ་དཀར་མཛེས་ཁུལ་བེད་མེད་གི་གསོ་སྐྱོང་རྟེན་གཞི་འདྲ་ཅིག་ཆགས་བསྡད་འདུག་ལ། འདི་ནང་ལ་ཁྱོད་རང་གིས་ཅི་འདྲ་བཟོ་ལས་འབྲས་འདྲ་དེ་ཅི་འདྲ་ཞིག་རེད། འདི་དང་མ་གི་ད་2009་ད་ང་འདྲ་བྱས་ན་འདི་ན་ཡོང་ལོ་དྲུག་འདྲ་མ་ཚད་པ་ཞིག་དེ་འདྲ་ཟིག་རེད། དེ་འདྲའི་ད་སོ་ང་ཨ་མདོ་ཕྱོགས་ན་ཡོད་དུས་འདི་ན་གི་ད་སོ་གི་འདི་གསོ་སྐྱོང་བཟོ་ས་གི་སློབ་གྲྭ་འདི་གི་ནང་ད་སོ་དགེ་རྒན་ཟིག་དགོས་གི་ཟེར་ང་ལ་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་རྒན་འཇིགས་མེད་ཚེ་དབང་ཁོ་གི་འབྲེལ་བ་འདྲ་བཟོས་ཟིག་ཡིན། དེ་འབྲེལ་བ་འདྲ་བཟོས་དུས་ལ་དེ་ཉིད་ང་དེ་ཡང་ཨ་མདོ་ཕྱོགས་ཚུར་ར་གི་འདི་ན་ཡོང་དུས་ལ་ད་དགེ་རྒན་ཟེར་ནས་གི་ད་ལོ་དྲུག་ཡན་ལག་ཟིག་དེ་འདྲ་ཡིན། སྐལ་བཟང་དོན་གྲུབ་ཀྱིས་དང་ཐོག་གི་སྨན་པ་བྱེད་བསམ་པའི་འདུན་པ་དེ་མཐའ་མར་བེད་མེད་ཀྱི་རས་གཞི་དག་པའི་ཤེད་ཀྱིས་དགེ་རྒན་གྱི་ལམ་ཀ་དེ་དང་